མ་ས་ལ། ཧལ་དི་མ་ས་ལ་ཚྭ། དེ་དེ་ཇི་མ་ཇི་རེ་འདི་རག་ཙམ་ཞིག་काट लूंगा, काट लूंगा। མི་ཚེ་ནང་ལོགས་ལ་དོ། སྐྱིད་པོ་མ་བཏང་ན་ད་ཤི་ཚར་སྐྱིད་པོ་བཏང་རག་གི་མ་རེད། འདི་ད་མ་ཤི་ངེ་ལ་སྐྱིད་པོ་བཏང་ངེ་རེད། སྐྱིད་པོ་བསྡད་ཀྱི་རེད། རེད། ཤི་ཚར་སྐྱིད་པོ་བཏང་རག་གི་མ་ད། དངོས་གནས་རེད་ད། मन में खुश कर दिया। ང་ཡི་སོག་ར། ऐसे बता ना। ད་འདི་ཡོད་ན་མེད་ན་ད་ང་ཚོ་གི་ཅ་ལག་རོ། ལག་ཆ་ཡོད་ན་མེད་ན་ཅིག་ཡེས། ཡ་ད་འདི་འདི་ན་ལ་བཞག་ཞིག་རོ། ཨོ་ཀེ། མེ་ཕུབ་ཀྱི་ལས་ད་ཁོ་ད་ད། ཨ་ནི་འདི་ཚོ། འདི་བེག་ལ་ལའི་ཊར་བླུགས་ར། ལའི་ཊར་བླུགས་ར། ཡ་ཅ་ལག་འདི་གྲ་སྒྲིག་བྱ། ཨོ་ཆ་དེ་དེ། རྫོགས་སོང་ར། ད་འདི་ག་རེ་ཡིན་ན། ད་འདི་ངའི་ཇ་རེད་ད། ཟ་ངེས་ཡོད་ཇ། ངའི་མོར་ད་ང་ཚོ་མཉམ་དུ་བཏུང་གི་རོ། ཡ། ཇ་བཏུང་བའི་ཕྱིར་རོ། ལའི་ཊར་དགོས་དེ། ཨོ་ད་དེ་ཆུ་འབྲུག་དེ་གློག་བཞག་ས་བཟོས་ས་དེ། ད་དེ་ཁོ་དེ། མོ་ལ་མེད་རྒྱ་པེ་སུབ་གཏོང་ཞིག་གླུ་ཡིན། ང་འདིར་ལེན་པ་དེ་གར་ས་ང་ཚོ་དེ་སྙིང་རྗེ་ངའི་རོགས་པ་ཅིག་ཡོད། ཁོ་རང་སྙིང་རྗེ་དེ་ཨ་རི་མིས། Thank you brother. ཨ་རི་མིས་ཏྲ་སི་རོ་སྙིང་རྗེ་དེ་ང་ཚོ་འདིར་ཁྱི་ལས་གྲམ་པ་བེད་སྤྱད་ཤག་ཨ་ནི། ཡ་thank you ལོ་ brother. ཨ་ཐུ་ལོ་ brother. Okay. ཨོ་སྙིང་རྗེ་སྒང་ལ་སློབ་གྲྭ་གཅིག་པ་བུ་ཞིག་ཐུག་ས། ཁོ་སྙིང་རྗེ་ཁོ་ཚོ་རང་སྐད་ཅིག་འགྲམ་དང་ཆ་ཚང་ཕ་འདྲེ་ལས་ལས་ཀ་བྱེད་མཁན་དེ་ཚོ་སྙིང་རྗེ་མ་ས་ལ་དང་ཆ་ཚང་དེ་ནས་སྤྲད་སོང་། ད་དེ་ང་ཚོ་དེ་དེ་ས་ཕ་ཐག་རིང་པོ་ཡོད་དུ་རོ། ཆུ་བཏུང་བའི་འགོ་དོ། ཆུ་བཏུང་བའི་མེད་ན་ནི་བོ་ཊལ་ཁྱེར་ང་ཚོ་བེད་བྱེད་དང་ནག་ཁྱེར་གྲམ་པ་བྱེད་རོ། ཡག་པོ་ཆགས་སོང་ད་ཡ། ཇུ་གར། ཨོ་ཀེ་ཡ། དེ་དེ་ལ་ཆུ་རྒྱག་ས་ཡག་པོ་འདུག་ར་ཇི་མ་ཇི་རེད། ཆུ་རྒྱག་ས་དཔེ་ཡག་པོ་འདུག་མོ་ཡི་ད་ཚང་མ། དེ་ལ་ཆུ་ཡོད་ཚང་མ་བཏུང་ཡ་རེད་ད། དེ་དེ་ཇི་མ་ཇི་རེད་འདི་རག་ཙམ་ཞིག་ཧུག་ལི་ལས་དེ་དེ། ད་རེས་ས་ཆ་འདི་ལས་འོང་མ་ནི་དཔེ་མི་འོང་དེ། ཞིམ་པོ་རེད། ཡ་ཧུག་ལི་ཞིམ་པོ་རེད། ཡ། ཨ་ནི་དེ། སྙིང་རྗེ་སྒང་ལ་དེ་ལས་ཀ་བྱེད་མཁན་དེ་ཚོ་ཡ། མཉམ་དུ་ངའི་རོགས་པ་འདུག་སྙིང་རྗེ་ཁོ་ཕ་གི་བདག་པོ་དེ་ས་བདག་པོ་རེད་འདུག་ཨ་ནི་ཁོ་རང་གི་དེ། ཧ་རི་མིར་བྱས་མ་ས་ལ་བྱས་ད་ཆུ་བོ་ཊལ་ཆ་ཚང་རག་ས་པ་ནི་དངོས་གནས་ཁོ་རང་བཀའ་དྲིན་ཆེ་ཡོད། མི་ལས་དེ་ལམ་འགྲོ་ཡོད་རོ། ཨེ་འདྲ་བྱས་ན་ཨེ་འདྲ་ཐུག་གི་འདུག་ཨ་ནི་ཁོ་རང་ཉི་མ་ནས་འཆམ་པོ་ཡོང་གི་འདུག་རོ། ཨ་ནི་གཟིགས་གཟིགས་བྱས་ཨ། ད་དེ་ཁོ་རང་གཉིས་རེད་ད་ཡོད་ན་མེད་ན་ད་རེས་ཧི་རོ་ཡོད། ད་ཁོ་རང་གཉིས་མེད་ན་ད་རེས་དེ་ཊི་རིབ་དེ་དེ་ཆགས་ཡོད་མ་རེད་ད། མུམ་ཀིན་ཆགས་ཡོད་མ་རེད་ལས་བྱོས་ཨ། ཆོས་འབྲུག་རེད། ཨ་ནི་ཁོ་རང་འདི་རེད་བསྟན་འཛིན་ཟླ་བ་རོ། དཔེ་ཉན་པར་ད་ཁོ་རང་གཉིས་དེ་ཤིང་ཆ་ཚང་དེ་གྲ་སྒྲིག་བྱེད། Oh my god. དེ་ས་ཆ་དང་ཆ་ཚང་ཁོ་རང་ཚོ་གདམ་རྒྱུ་རོ། དཔེ་དངོས་གནས་ཁོ་རང་། དོ་ཇི་མ་ཇི་རེད། ས་ཆ་འདི་སྐྱིད་པོ་ཡོད་དྲན་མ་སོང་། ད་བོད་ལ་ཕ་ཡུལ་སླེབས་རྒྱུ་རང་རེད། ད་ཕ་ཡུལ་སླེབས་རྒྱུ་རང་ཚོར་བ་ད་ད། ད་འདི་རི་འདི་ཚོ་རྒྱབ་ལ་རེད་ནི་ང་ཚོ་ཕ་ཡུལ་རོ། སྐྱབས་ཆེ། ད་འདི་བལ་ཡུལ་པད་མ་བཀོད་ལ་ན་ད་ག་རང་རེད་ད། གཟིགས་དང་ར་ཁྱོད་རང་ཚོ་དེ། ཡུལ་ལྗོངས་གཟིགས་དང་ར། དེ་ད་ཡར་ཀླུང་གཙང་པོ་གི་བར་ལ་ཨ་མ་ཆུ་ཨེ་འདྲ་ཤུགས་ཆེན་པོ་དེ་རྦ་རླབས་ཨེ་འདྲ་ཤུགས་ཆེན་པོ། ཨ་ལེ་འདི་ཨེ་འདྲ་ཤ་འདི་ཏྲ་རེ་རེ་སྙོམས། ཏྲ་འདམ་གྱི་ཡོད་ཆུ། རེད་འོང་དེ་སྐྲག་ན་ཡང་ཏིས་ཅིག་གྲོགས་ཆེན་པོ་རེད་ཡ། རེད་རེད་རེད་འོང་དེ། སྐྲག་ན་ཡང་གྲོགས་ཆེ་བ་ཏིས་ཅིག་འདི་རོ་དེ། རེད་འོང་། འདི་ག་སེར་དང་ག་སེར་གཅིག་པུ་འགྲོ་སྙོམས། མ་ས་ལ་ཏིས་ལ། ཧལ་དི་གཅིག་པུ་འགྲོ། ད་མི་འདུག་ད་ཚང་མ་ཧལ་དི་ར། ཚང་མ་ཧལ་དི། འོང་དེ་ནས་ཏིས་ལོ་གོ། ད་འདི་བར་བི་ཀིའུ་བཟོ་ས་ཞིག་འདུག་ཟེར། ངས་ཕུ་ཇ་ཡ་མ་མ་ཁོ་རང་ཁོ་རང་གི་རེད། ཨ་ཁུ་ལའི་ཨིན་ཊར་བིའུ་དེ། རེད་ཨང་། དེ་ཚོ་ད་ཨིན་ཊར་བིའུ་ཡོད་མ་རེད། དེ་ཚོ་ཨིན་ཊར་བིའུ་སྤྲད་མ་རེད། ཨ་ལས་ཇི་མི་ཇི་རིང་འདུག་ཡམ་ཡམ་འདི་ནང་ལོགས་ཚང་མ་བླུགས་ཡོད་ད། ཧལ་དི་ལ་མ་ས་ལ། ཧལ་དི་མ་ས་ལ་ཚྭ། ཚྭ་བླུགས་རེད། ཚྭ་བླུགས་ཡོད་ར་ནི་ཚྭ་མ་བླུགས་ན། ཁར་ས། ཡ་ད་ཡིན་ནི་མེ་རི་ནེ་ཊི་བྱེད་རེད། ཡ། Barbecue, let's go. ནས། ད་མོ། ཤ་འདི་དཀྱིལ་ལ་བཞག་ཡ། རོ་སི་ཊིང་། ཡ། འོ་ད་འདི་ང་ཚོ་དགོང་དག་མ་གཏོགས་ཚུད་རུ་ར། ཡ། ཇི་སྲིད་བར་ར། ཏང་ན་ལེ་ཏང་བར་གེ། ཡ། हो गया, अभी सब्जी बनाने के लिए। ངས་ཀྱི་བརྙན་ཐུང་ལྟ་རོགས་ཨ། བཙོང་སྦག་སྦག་བྱས་ཡིན། ཇང་གལ་ལ་ཁ་ལག་ཡ་ཞིམ་པོ་ལོགས་ཀ་ཡོད་ད། རེད། ཇང་གལ་ལ་ཁ་ལག་ཡ་ག་རེ་ཡིན་ནའི་ད། ཆུ་འདྲ་བོ་ཅིག་བཏུང་ནས་ཞིམ་པོ་ཆགས་ཡོད་ཅག་ཇང་གལ་ལ། ཞིམ་པོ་ལོགས་ཀ་རང་ཤེས། ད་ང་ཚོ་ཞེ་དྲག་ཞེ་དྲག་སི་པེ་ཤལ་ཨེ་འདྲ་ད་ཁྱི་མེད་རོ་ཁ་ཅིག་ན་ན། མོ་ཊ་ཡོད་མ་རེད་ང་ཚོ་སི་ཀུ་ཊི་ནི། ཆུ་ཚོད་1་སླེབས་ད་གོམ་པ་བརྗེ། གོམ་པ་ལ་བ་གོ་ད། འདི་ལོ་ཀལ་རེད་ད་འདི། ལོ་ཀལ་ཟེར་ཨོར་གེ་ནིག། འདི་བེང་ཀེ་ལ་མ་རེད། འདི་ཡང་ཙི་གོ་ཀེ་ལ་ལས་ཡ། འདི་ཨི་ལའི་ཅི་འདྲ་བོ་ཡོད་ད། ཨ་ལེ་ཨི་ལའི་ཅི་འདི་རེད། བ་ལ་ཨི་ལའི་ཅི་ཀེ་གོ་འདི། སྨན་བཟང་འདི་རོ། འོ་འདི་ཡག་པོ་ཙི་གོ་འདི་ལ་ཡ། འདི་དྲི་མ་ཡོད་ཞིམ་པོ། ཁ་ལག་གློ་བ་འདི་ཚང་མ་འདི་རང་ཟ་གོ་ཁ་ལག་ང་ཚོ་དེ། ད་དེ་ང་ཚོ་གླིང་ག་དང་ག་གླིང་ལ་ལྟོ་ཅི་ཨ་མོ་མོ་མོ་སྐྱིད་པ་ལ་ད་འདི་འདྲ་འགྲོ་དེ། ཛ་ཡི། དོ། ཆིན་པ་མ་པ་དེ་གོ་མ། ཨོ་དེ། ཤིང་ནི་ཡག་ཐག་ཆོད་ར་ཤི་དེ་ཤིང་། ཚང་མ་ཡ་ཆུ་ཡར་ཀླུང་གཙང་པོ་དེ་སའིཌ་ལ་ཡ་ཆུ་ཆེན་པོ་ཆགས་ར་ནི། ཁྱི་ལུས་དང་ཚང་མ་དེ་ཚོ་དེ་ག་འདི་ཡག་པོ་འདུག་ཤིང་དེ་ཚོ། ཡག་པོ་དཔེ་མེད་པར་གོ་དེ། དེ་དེ་གཅིག་དེ། ག་རེ། འདི་ཅི་ཤེས། ཕ་དེ་དོ་དེ། དེ་ལྟ་ན་དོ་མོ་ཆུ་དུ་ཚང་མ་ལ་འདུག་རེད། དེ་དེ་ལྟ་ཡིན་རེད་མེད་ལ། ཨ་ལེ་མཉམ་དུ་ལ་ཡ་ང་ཧ་གོ་གོ་ར་དེ་ང་ཚོ་གཞིས་ཆགས་ཧ་གོ་གཞིས་ཆགས་རྒྱག་སེར་དེ་ཡ། དེ་ཁྱོད་དུག་ལོག་ལ་སྦྱར་ན་ཚར་ད་དེ་ཁ་ཆེ། ཏག་ཡིན་སྦྱར་བ་ད། ཡ། ཁ་ཆེ་ཀོ་ཡ་ཀ་ལི་ཧོ་པེར་དེ་སྦྱར་དེ་དེ། ཀོ་ཡ་ཀ་ལི་ཧོ་པེར་ཉི་མ་དུག་ལོག་ལ་སྦྱར་དེ་ར་ནི་གཅིག་གཅིག་གཅིག་ཀོ་ར་ཨ་མ་ཀ་ལི་ཡོད། མ་ཆ་མེ་རེ་ལ་སྐེ་ང་ད་ད་ནི་ཤི་ནས་ཧོ་ཤི་ནས་དེ་དུག་ལོག་ལ་ཡག་དུག་ཅག་པེ་སྦྱར་དེ་དེ་ཡ། འདི་ད་དེ། རྒྱ་སྐད་ཆེ་ཡག་པོ་འདུག་ད། ཁྱེད་རང་ཤ་འདི་ག་རེ་ངས་འདི། ཡ་གོ་ཧམ་སོང་ཞིག་ཧང་ལ། གོ་ཧམ་སོང་ཞིག་གོ་ཧང་འདི་བྱ་འདི་གོ་ཧང་། ཚེ་མ་ཚེ། ཚེ་མ་ཚེ། འདི་ང་ཚོ་ཆུ་འགྲམ་ལ་འགྲོ་མེད་ག་ཅེ་ན་ཆུ་ཡོད་ཆེན་པོ་འདུག་གི་ཞེ་གི་གཞན་པ་ང་ཚོ་ཁར་ས་འདི་ལ་ཁུར་པོ་བསམ་ས་ཆུ་ཡོད་ཆེན་པོ་འདི་དགོང་དག་ཆར་པ་བརྒྱབ་ན་ཆུ་ཆེན་པོ་ཆགས་འོང་ལེ་དང་། དེ་ལྟར་དུ། ཝའོ། དེ་ཡར་ཀླུང་གཙང་པོ་གི་ཚོ་གཟིགས་ཀྱི་འདུག་ད་འདི་ང་ཚོ་ས་འདི་ཕ་ཕྱོགས་ཕྱོགས་ལ་དགོན་པ་ཡོད་རེད་དེ། དགོན་པ་འདི་ཕྱོགས་ལ་དགོན་པ། འདིར་འདི། དེ་དགོན་པ་འདི་ཕ་བིའུ་པོའིན་ཊི་འདི་འདུག་ར། རེད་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 རེད། ང་ཚོ་མཆོད་རྟེན་སྐོར་ར་སྐོར་སྐོར་དུས་ཙམ་པ་འདི་ལ་ཅིག་འདུག་རེས་བྱེད་ས་འདུག་འོང་འདི་ནས། རྗེས་ལ་ངས་དེ་ཀྲུའུ་ཀྲེང་དགོན་པ་ཡག་པོ་ཕྱིན་སྐོར་ཅིག་ཁྱོད་རང་ཚོ་ལ་འདི་མཇལ་ཁ་ཁྲིད་འོང་ར། འདི་ས་ཆ་དངོས་གནས་བར་དཔེ་སྐྱིད་པོ་འདུག་ར། ད་དངོས་གནས་བར་འདི་འདི། བསྟན་འཛིན་ཟླ་བ་ལགས་ལ་བསྟན་འཛིན་ཟླ་བ་ལགས་སྙིང་ཐག་པ་ཐུགས་རྗེ་ཆེ་ལགས། ཁོ་རང་གིས་བཏོན་སོང་། ང་ཚོ་སྔོན་མ་འདི་དགོན་པ་འདི་མཆོད་རྟེན་སྐོར་ར་སྐབས་ས་ནི་ཁོ་རང་ལ་སོ། བསྟན་སོ་ར། དེ་ལ་ཕ་ནི། ས་ཆ་དེ་ལ་ང་ཚོ་གུར་ཕུབ་ཅིག་བསྡད་ས་ཡོད་ལ་སོ། ཕ་ནི་སྙིང་རྗེ་མོ་དཔེ་མཐོང་གི་འདུག་ར། ཕ་ནི་སྙིང་རྗེ་མོ་མཐོང་འདུག་ནས་དེ་ལ་སླེབས་ས་འདི་ལ་སྙིང་རྗེ་སྐྱིད་ཡོད་འདུག་འདི་ལ་སྐྱིད་པོ། སེམས་པ་ཨེ་འདྲ་སྐྱིད་པོ། ད་ལྟ་བར་དུ་ང་ཚོ་ནང་ལ་བསྡད་གློག་མེད་འདི་མྱངས་འདི་ཚོར་རོ། རོ། གློག་དཔེ་དཀའ་ལས་འདུག་རོ། དེ་གཞུང་ནས་ཁོ་ར་གློག་བཀག་ཆེ་རོ། གློག་མེད་དུས་རོ། རེད། ཚ་པ་ཚིག་རོ། ད་དེར་གནམ་གཤིས་འདི་སྐྱིད་པོ་དུས། གནམ་གཤིས་ད་ལྟ་ཁྱོད་ཚོ། Oh my God. ད་དེར་དེར་ད། ཁྱི་འོ་ནི་ཤི་ཁྱི་ཡིན་དེ། ད་ང་ཚོ་ཏེན་ཕོ། ཨ་ནི་དེ་བུད་ད་དེ་བལ་ཡུལ་པད་མ་བཀོད་ཀྱི་གནས་ལས་དོ། བལ་ཡུལ་པད་མ་བཀོད་ཀྱི་གནས་ད་ག་རང་ད། གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ལས་དོ། ད་ད་ག་རང་ད་དེ་ནས་ཡར་སྐོར་གི་རོ། ཆ་ཚང་ད་གནས་རེད་ད། དེ་ནས་ཡར་འགྲོ་ན་ང་ཚོ་བོད་ཕྱོགས་དུ་བར་དོ། བོད་ཕ་ཕྱོགས་ངོས་སུ། ཕ་ཡུལ་ཕྱོགས། ད་ཚང་མ་འགྲམ་འགྲམ་ལ་རེད། ང་ཚོ་ཕ་ཙི་ཏ་པུ་རི། རི་གཅིག་གཉིས་ཡར་མར་དེ་ཚང་མ་ཡོད། ད་ང་ཚོ་ཙི་ཏ་པུ་རི་འགྲོ་དུས་བོད་འགྲམ་ལ་ཁྱོད་ཕ་ཕྱོགས་ལ་ཡོད་རེད། ཡིན་སྐྱོང་ལ་ནི་དེ་ཡང་དེ་ཡ་མུ་ན་དེ་གར་ཡ་མུ་ན་ལ་དེ་སོ་རི། ཡར་ཀླུང་གཙང་པོ་ཆུ་དེ། འདི་འགྲམ་ལ་ཡོད་རེད། འདི་འདུག་ར་ང་ཚོ། ཨོ་ཡེ་ད། ཆུ་རགས་ཌེམ། མ་རེད། ཁ་ཅིག་མཐོང་སོང་ཡོད་ཚུལ་ཡོད་ཚུལ་ཡོད་ཡུ་ཊུབ་ལ་འདི་རྒྱ་མི་ལ་ ལི་ལི་འོང་དེ་དེ་རུ་མ་རེད། གྲུ་གཟིངས། མ་རེད། དར་ཆ་དར་ཆ། རྒྱ་མི་དར་ཆ། རྒྱ་མི་དར་ཆ་གྲུ་གཟིངས་ཅིག་ལ་རྒྱ་མི་ཡི་གེ། ཨོ་རྒྱ་མི་ཡི་གེ་འདུག་འདི་ཁྱི་ལས་ས་འདི་ལ་མཉམ་དུ། དེ་གང་གང་ལ་རེད། ཁྱི་ལས་སྐད་རྒྱ་མི་ག་ཅ་ལག་མང་པོ་དཔེ་མཐོང་སྐོར་དང་འདི་ལ་འདི་ནི་མ་ཆུ་ཆེན་པོ་ཆགས་དེ་ཁྱི་ལས་གི་ར། ཨ་ནི་ཆུ་སྐམ་འགྲོ་དུས་ཙམ་པ་ནི་སའི་སའི་ལ་ལྷག་བསྡད་ཡོད་ཅོ། ཁར་ཁར་བསྡད་ཡོད་ཅོ། དེ་ལ་ང་ཚོ་འཚོལ་ག་འགྲོ་ན་རག་ཡོད་ལ། དེ་ལ་འཚོལ་ག་འགྲོ་ན་རྒྱ་མི། རྒྱ་མི་ག་ཅིག་ཀབ་དང་ཀབ་འདྲ་བོ་དང་ཧ་ཡང་འདྲ་བོ་དང་དེ་ཚོ་ཚང་མ་དེ། ཤིང་དང་དེ་བོ་ན་ཁྱི་མ་ལ་པ་སི་ཊིག་ཅིག་ཡོད་རེད། དེ་ལོ་པ་པ་སི་ཊིག་དེ་ལ་རག་རེད། དེ་ལ་རག་ཡོད་རེད། ཚང་མ་མཐོང་སྐོར་ལ་ཡིན་ད། རྒྱ་མི་ཡོད་ཅིག་ར། རྒྱ་མི་ཡི་གེ་བྲིས་རྒྱུ་ཡ། ད་ང་ཚོ་འདི་ལ་འབྲེལ་བ་མེད་ཨ། རྒྱ་མི་ཡི་གེ་འགྲོ་འབྲེལ་བ་མེད་ཨ། ཕ་ནས་ཁྱི་ལས་སྐོར་ད་ཚང་མ། ཡ་ད་ང་ཚོ་བོ་ཉིང་ང་ཚོ་ངས་ད་བོ་ཉིང་ལ་འོར་སྙིང་རྗེ་ཁོ་ལ་ཡ་ནས་ད་ང་ཚོ་སྐྱིད་པོ་བཏང་། ཨ་ཡེ་སང་ཉིན་ Let's go. ད་ཁ་ལག་ཚིག་འགྲོ་རེད་ད་ཡ། ཀྱེ་སྙིང་རྗེ་ཆུ་འགྲོ་ཕར་ལྟ་མཛད་ད། ཡ་ད་ཡ། ཁ་ཅིག་ཤ་འདི་ལ་ཁ་ཅིག་ཆང་ལུ་ཡང་འདུག་གི་འདུག་ར། བིའུ་མཉམ་དུ་ར། ཞིང་ཚིག་རེད། ས་ག་ཡུ་རུབ་ལ། ང་མ་ཁེ། ངས་གཞན་པ་ང་ར་གཅིག་པུ་བཟོ་དགོས་དྲན་སོང་ར། ད་བཞག་ཤི་ད། མ་རེད། འདི་ཀེམ་ར་འདི་བརྒྱབ་ནས་དུས་ཚོད་ཞེ་པོ་འགོར་ས་རེད་ར། ཨིན་ཇི་འདི་ཚོ་བྱེད་ཀྱི་འདུག་ཨ། འདི་ང་ཚོ་འདི་བྱེད་དགོས་དྲན་སོང་ར། ཡིན་ནས་དུས་ཚོད་ཞེ་པོ་འགོར་རེད་ར། ཀེམ་ར་སི་ཊེན་ཌི་བླངས་བྱས་དུས་ཡོད་འགོར་རེད་འདུག་ར། ལ་འགོར་རེད་འགོར་རེད། མི་ཚེ་ནང་ལོགས་ལ་དོ། སྐྱིད་པོ་མ་བཏང་ན་ད་ཤི་ཚར་སྐྱིད་པོ་བཏང་རག་གི་མ་རེད། འདི་ད་མ་ཤི་ངེ་ལ་སྐྱིད་པོ་བཏང་གི་རེད། སྐྱིད་པོ་བསྡད་ཀྱི་རེད། རེད། ཤི་ཚར་སྐྱིད་པོ་བཏང་རག་གི་མ་ད། དངོས་གནས་རེད་ད། ཆར་པ་རྒྱག་གནམ་གཤིས་འདི་འདུག་ག་ཆར་པ་རྒྱག་ན་སྣང་དག་ཡོད་མ་རེད། ང་ཚོ་གུར་ཡག་ཐག་ཆོད་ར། ཨ་ནི་གུར་འདི་དངོས་གནས་སྦྱིན་བདག་སུ་ལབ་ན་ང་ཚོ་སབ་སི་ཀ་རའི་བར་རེད་ད། སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ར། ཇི་མ་ཆུ་རེད། རེད་རེད་རེད། སབ་སི་ཀ་རའི་བར་ཚང་མའི་ཆེད་དུ་སྨོན་ལམ་བཏབ་པ་ཡིན་ད། དམིགས་བསལ་གྱི། དངོས་གནས་རེད་ད། སབ་སི་ཀ་རའི་བར་གྱི་དྲིན་ཆེན་ལ་བརྟེན་བྱས་ད་ང་རང་ཚོ་སྐྱིད་པོ་བསྡད་ཡོད་ད། དམིགས་བསལ་ད་ཡུ་ཊུབ་པར་ཚང་མ་འགྲོ་རེད་དྲན་ད། ང་རང་འགྲོ་ཡིན་ན་དངོས་གནས་སབ་སི་ཀ་རའི་བར་དཔེ་དྲིན་ཆེན་པོ་ཡིན་པ། ད་ང་ནས་ཞིག་སབ་སི་ཀ་རའི་བར་བཀའ་བཀྱོན་འགྲོ་བཏང་ཆེད་དུ་ང་ཉན་གི་ཡོད། འཇིགས་མེད་ཆོས་སྒྲོན་དེ་ཨ་སི་ལི་ཧི་རོ་དུ་བླུགས་ཡ་རེད་ཤག་ནི། ཨ་སི་ལི་ཧི་རོ་ག་ཡེ་མ་བླུགས་ཤག་ག་ཡེ་མ་ར། གཙང་མ་རེད། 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 གཙང་མ་རེད་ལེ། མ་ས་ལ་བླུགས་ཡིན་པ་ཡིན། ཨ་མ་ཨ་མ། ད། དེ། ད་དེ་ལས་འདྲ་དེ་དེ་བྲོ་བ་ཞིག་ཁྱོད་རང་ཚོ་ཧ་གོ་ཡོད་ན་མེད་ན་ཧ་གོ་མ་སོང་། Oh my goodness. ད་ད། ཁང་པ་ལ་ན་ད་ན་ཚ་བོ་ཡིན་གྱི་ད། ཨ་མ་ད་ད་ཕ་ལ་ནང་ལ་ཡོད་ཚ་བ་ཚ་བོ། འདི། རླུང་བུ་ཁོ་ར་འདྲ་མི་འདུག་ཁྱོད་ཚོ་མེད་སྲིད་ཅིག་ཁྱོད་ཚོ་ཧ་གོ་ཡོད། སབ་ཇི་ཀ་ལར་དེ་ལྟ་ད། ཞིམ་ཐུག་ཁ་ལོད། ཡ་ཡ། ཨ་ཡེ་ཀེ། ནང་ཨོ་ད་ཞིག་གོ། སྐྱིད་པོ་ཡོད་དེ་དཀོན་མཆོག་གསུམ་ད་རུང་། ན་ན་ག་ལུག་ཅི་ལེ་ཨ། ད་ཁྱོད་ཀུག་ལི་ཀུག་ལི་དེ་བླུགས་ཡ་མ་ར། ཨ་རེ་ཤ། ཨ་ལེ། ཤ་ད་དེ། ཤ་ཡག་པོ་དཔེ་ཆེ་ད་རེད་ཡ། ཤ་དེ་ལ་འདྲ་མི་འདྲ་བླུགས་ཡོད་དོ། དེ་བས་མ་ས་ལ་ཆ་ཚང་བཏབ་ཡོད་ད། འདི་ལམ་སང་ཚོས་ཚར་འདུག་དཀོན་མཆོག་གསུམ་མེ་ཨེ་འདྲ་ཤུགས་ཆེན་པོ་ར། ཨ་ནི་ཁ་ཅིག་ལ་བ། འདི་སྒང་ལ་འདི་ཚོས་གི་ར། འདི་སྒང་ལ་འདི་བླུགས་ཡོད་དེ་ལ། ཨ་ལས། ཁ་ཅིག་འདི་ཡོད་འཇོག་པོ་ཚོས་གོ་ར། ཁུག་ལེ་ར། ཝ། ཡ། ང་རང་འདི་ཆ་ནས་བྱུང་། ཨེག་སའི་ཊེཌ། ཌྲིམ་འགྲུབ་ར། འཇིགས་མེད་ཆོས་སྒྲོན་ང་ཚོ་སྔོན་མ་དེ་འདྲ་མང་པོ་ལྟ་གོ་ར་ད། འཇིགས་མེད་ཆོས་སྒྲོན་དེ་ཀྲུ་ཀྲིང་ཕྱོགས་སླེབས་ར་འདྲ་ཡོད་ལྟ་གོ་ར་ད་སྙིང་རྗེ། ཨ་ནི་ད་ག་ན་ཤོ་ག་རེ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་དང་ག་རེ་ད་ཐའི་ལེན་དེ་བ་ལ་འདྲ་མང་པོ་བྱེད་ཀྱི་ད་ནོར་ཐི་ཕྱོགས་དེ་བ་ལ་ར། ག་དུས་ཀོ་རི་ཡན་དེ་ཚོ་ར། འོན་ཏེ། ཀ་པལ་འགྲོ་འོན་ཏེ་ཕྱིན་ནས། ཨ་ནི་ད་མོ་གི་དམིགས་ཡུལ་གྲུབ་རེད་ད། ད་ཚང་མ་འདིར་ད་བསྟན་ཟླ་བ་གི་བཀའ་དྲིན་རེད་དངོས་གནས་ཁོ་ར། བསྟན་ཟླ་བ་མེད་ན་ཡ་འདི་པོ་སི་བལ་ཆགས་ཡ་མ་རེད་ད། ཁོ་རང་གི་ས་ཆ་ལམ་སྟོན་བྱས་དེ་རོ། ལམ་སྟོན་པ་ཅིག་མེད་རོ། དེ་མིན་ང་ཚོ་ས་ཆ་མགོ་སྟོན་འདྲ་འདྲ་འགྲོ་གི་སེམས་པ་སྐྱིད་མདོག་སྐྱིད་པོ་མེད་ན་སྐྱིད་པོ་འདུག་འགྲོ་ལ་འདིར་རོ། འདི་དངོས་གནས་ཞིང་ཁམས་དང་ང་ད་ཐག་རིང་པོ་མཐོང་དུས་ཁོ་ར། Oh my gosh ཁ་ནས་དོན་ཞོ། ཕ་ཡུལ་བོད་འགྲོ་མི་འདོད་ད་ལ་དེ་ད་ཕ་ཡུལ་བོད་སླེབས་ཀྱི་འགྲོ་མི་འདོད། དེ་ང་དེ་གྲི་དེ་ལྟ་འོར་དེ་དེ། འདི་མ་ལྟ་ན་འོ་བ་ལ་ཡང་དགྲ་འགྲོ་ལས་ཨ་ཤི་ན་དཔེ་ས་ཡི་མ་རེད། འོ་དེ་ཉིན་ཅིག་ཁོ་ར་སེམས་ཁྲལ་བྱེད་ཅིག་ང་ཁྲི་ཁྱི་ལ་སི་ལ་ཅ། འདི་གི་ཅོ་ཅོ་ལ་བཙལ་མ་བྱེད་སུ་ ར་ཉིན་ཅིག་ཁོ་རང་ཉིན་ཅིག་དེ། ཡ་ཐེང་ཀིའུ་ལོ། ད་ང་ཚོ་བ་ངས་ཡར་ཀླུང་གཙང་པོ་ཁྲིད་གོ། ནས་སྙིང་རྗེ་བསྟན་ཟླ་བ་ཁོ་ར་སབ་ཇི་ཏན་འདི་གི་ལ་སོ། བཀའ་དྲིན་ཆེ། ད་འཇིགས་མེད་ཆོས་སྒྲོན་འགྲོ་འདུག་ད་ལེན་འདི། ཨ་མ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 ། དེ་ང་ཚོ་བསྡད་ས་ས་ཆ་ད་ད་དཀོན་མཆོག་གསུམ་ཞིང་ཁམས་མེད་ན་ཁར། Oh my goodness. I feel so, you know, ས་ཆ་འདི་སྐྱིད་པོ། Oh my goodness. བྱ་བ་གང་མི་འདུག་རྫུན་མ་རེད་ཟེར་འཇིགས་མེད། སིབ་སི། ག་ལེ་རྒྱུ་ཨ་ག་ལེ་རྒྱུ་ཨ། ཧུ། སྒྲོལ་མས། ད་མོ་འགྲོ་གི་མེད་ས་ད། དེ་འདྲ་རེད་ད། འཇིགས་མེད་ཆོས་སྒྲོན་དེར་སླེབས་ས་འགྲོ་གི་མེད་ན་ན་ད། ང་འགྲོ་གི་ད། ཧུ་དེ། ཨ་ར་ཀེ། ཧུ། རྡོ་དེ་ཚོ་ཡང་དེ་རྡོ་རུག་དེ་ཚོ་དེ་དཀའ་ལས་ཡོད་རེད་འགྲོ་དུས་ཙམ་པ། ད་ཁྱོད་ཚོ་ཡར་ཀླུང་གཙང་པོ་གི་ཕྱོགས་གཞན་པ་ཞིག་སྟོན་འོང་རོགས། ཁ་སང་ངས་སྟོན་རྒྱུ་དེ་རྦད་ཁོ་ར་ཞེ་འཇམ་པོ་འདུག་ཡར་ཀླུང་གཙང་པོ་འདི་འདྲའི་ངར་དེ་འདུག་དཀོན་མཆོག་གསུམ། ཡར་ཀླུང་གཙང་པོ་ངར་དེ་ཞུ། ད་དེ། ད་དེ་བ་ལ། ད་དེ་དེ། ཨ་མ་བྱེ་ཐང་ག་འདྲ་ཅིག་འདུག་དེ་ར། རྐང་རྗེན་མ་ལེར་དེ་དེ་ཅ་པལ་པི་ར་དེ། ཝུ་དེ། སྐྱབས་ཆེ་དེ། ད་ང་ཚོ་ཕ་ཡུལ་བོད་ཕ་ཡོད་རེད་ལེ། ཕ་ཡུལ་བོད། ཆར་པ་རྒྱག་དུས་ད་ནི་ཨ་མ་ཆར་པ་དཔེ་ཤུགས་ཆེན་རྒྱག་དེ། ཨ་དེ་ཆོས་སྒྲོན་ཁོ་རང་ཅིག་བྲིས་ཤག་དེ། ག་རེ་ཆོས་སྒྲོན་དེ། ཨ། ད་སོ། ཝའོ་དེ། ཆུ་ཤུགས་ཆེ་རོ། ད་ད་ད། དེ། རྦ་རླབས་ད་ད་ད། वहाँ पर गिर गया ले। ཤོག་ཆེན་པོ། ད་ད་རྦ་རླབས་ད་ད། Oh my God ད་ད། ད་ད། རོ། འདི་མ་པ་ལེ། དོ། ཨོ་བུ་རུ་ཆུ་ག་འདྲ་ཤུགས་འདུག་ཚུར། ཡར་ཀླུང་གཙང་པོར་ད་དེ་ཁྱོད་རང་ཟེར་དེ་རོ། སྐྱབས་ཆེ། ད་དེ་ཆོས་སྒྲོན་ཡི་འགྲོ་དེ་དེ་ཟུར་ལ། རྦ་རླབས་ཚིག་དེ་ཁྱོད་ཚོ། Oh my goodness དེ། རྦ་རླབས་དེ། དེ། Oh my God ད་རྦ་རླབས་ད་དེ་རྦ་རླབས། ཡར་ཀླུང་གཙང་པོ་གི་རྦ་རླབས་ད་ད། Oh my goodness དེ། ད་ད། དེ། རྦ་རླབས་ཤིག་ད། དེ། Oh my God. Woo! Oh my goodness. རྦ་རླབས་ག་འདྲ་ཤུགས་ཆེན་པོ་འདུག་ར། དེ། Oh my God. དེ་རྦ་རླབས་ཡོད་ཤུགས་ཆེན་པོ་འདུག་དཀོན་མཆོག་གསུམ་དེ། ཚུར་ལས་ཚུར་ཡོང་མ་ཡོང་ལས་འདུག་ར། ལས་མོ་གོ་ལས་འདུག་ད་རྦ་རླབས་ཀྱི། རྦ་རླབས་དེ་འདྲས་འདུག་དེ། Oh my God དེ་ཡར་ཀླུང་གཙང་པོ་ད་འདིར་ད་ཁྱོད་རང་ཚོ། That's ཡར་ཀླུང་གཙང་པོ་for you. ཕ་ཆོས་ཆོས་ར་བོད་བོད། བོད་ཡོད་རེད། ང་ཚོ་ཁ་བ་གངས་ཅན་ལྗོངས། Oh my God དཔེ་སྐྱིད་པོ། འདི་འདི་འདི། Oh my God འདི། Oh my God འདི། འདི། ག་འདྲ་ཆེན་པོ་འདུག་ཆུ། འདི། Oh my God. དོ། ཆུ་དཔེ་ཤུགས་ཆེན་པོ་རེད་དོ། དཀོན་མཆོག་གསུམ་དེ། དཔེ་རྩུབ་པོ། ད་རྒྱ་ནག་གི་ད་འདི་ལ་འདི་ཆུ་སྐོར་ད་ཆུ་རགས་ཆེན་པོ་ཅིག་ཕ་ཆུ་བོད་ངོ་ཆོག་རེད་བ། དེ། རྦ་རླབས་མཐོང་ད་ཁྱོད་ཚོ་དེ། དེ། ཨོ་ཆུ་ཀེ། Oh my God. Oh my goodness. ཀེ། ཀེ་ཞེ་དྲག་ཚེ་སྲོག་འདི་ད་དཀོན་མཆོག་གསུམ་རྩེད་མོ་རྩེ་ས་མི་འདུག་ཕར་ལོག་ཆུ་ལེགས་འདུག་ད། དཀོན་མཆོག་གསུམ་དེ། ཆུ་གི་ད་བཏང་དུས་ཡང་ཚོ་འགྲོ་རེད་ད། ས་ཆུ་མེ་རླུང་མཉམ་དུ་རྩེད་མོ་རྩེ་ཡོད་མ་རེད། ཁྱེད་ཚོ་ཧ་གོ་ཡོད་ཀྱི་རེད་ཡོ། ད་བཏང་གི་ད་ཁྱོད་དེ་ཡོང་མ་ཡོང་ལ་ནི་ཡོ། དེ། དཀོན་མཆོག་གསུམ་རྦ་རླབས་ད་དེ། Oh my God. སྐད་ཆ་བཤད་ཀྱི་འདུག་ད། སྐྱབས་ཆེ། དཔེ་རྩ་ཆེན་པོ་རེད་ད། ཆོས་འགྲུབ་བེག་ཕི་ལིབ་ཤེས་ཀྱི། བེག་ཕི་ལིབ་རྒྱབ་ད་ཡ། ཡ་ད་ཆོས་འགྲུབ་ཀྱི་ད། བེག་ཕི་ལིབ་ཚ་བོ་ཅིག་རྒྱག་གི་རེད་ད། ད། ཡིན་ན། One, two, three. Woo! Woo! Let's fucking go, baby! Yeah, so, yeah, so. Front flip ཤེས་ཀྱི་ཡ། ཕྲོན་ཊི་ཤེས་ཀྱི་ཡ། ཨོ། འདི་མེད་རོ། ཨ་མ་དཔེ་ཡག་པོ་རྒྱག་སྐད་དཀོན་མཆོག་གསུམ། གོ་གནས་ཅིག་ཡིན་པས། ཚ་བོ་ཆེ་ཟེར་གོ་གནས་ཅིག་ཡིན་པས། མིན་པས། ཡག་པོ་རྒྱག་ཡག་པོ་རྒྱག་དཀོན་མཆོག་གསུམ། ཡར་ཀླུང་གཙང་པོ་འགྲམ་དེ་ཆོས་འགྲུབ་ཀྱི་དེ་བེག་ཕི་ལིབ་ཚ་པོ་ཅིག་དེ། ཝའོ། ད་ང་ཚོ་འདི་བྱས་རོ། ད་ང་ཚོ་ལོག་འགྲོ་ཡ་རོ། ཆུ་དཔེ་རྩུབ་པོ་ཁྱོད་ཚོ་གཟིགས་ཡོད་རེད་ཡོ། ད་བོད་ཁ་བ་གངས་ཅན་ལྗོངས་ཕར་ཡོད་རེད་ད། སྐྱབས་ཆེ་ཁྱོད་རང་ཚོ་གཟིགས་དུ་རོ། ཉི་མ་གཅིག་གཉིས་ས་མཚམས་རྒྱག་ཁྲིད་དགོས་མ་ཤེས་རོ། Oh my God. སྐྱིད་པོ་ཨ་མ་ཀི། ད་དེ་དངོས་གནས་བྱས་ན་ང་ཚོ་དེ་ལ་བསྡད་ཆོག་དྲན་སོང་། གུར་ཕུབ་ཅིག་དེ་ལ་བསྡད་འོ་དྲན་སོང་། ཡིན་ན་ཡང་ཆུ་དེ་དགོང་དག་ཚིག་ཆེད་དུ་ཆེད་དུ་ལིག་ལ་སྐྱེ། འོན་ཏེ་ང་ཚོ་དཀའ་ལས་ཉེན་ཁ་ཆེ་བོ་བྱས་རེད་རོ། ང་གཉིས་ལ་འཇོག་ལངས་རེད་དྲན་སོང་། དངོས་གནས་ད་ལྟ་ཆུ་རྦ་རླབས་སླེབས་སྟངས་ལྟར་རོ། དཀོན་མཆོག་གསུམ་ག་འདྲ་ཤུགས་ཆེན་པོ་ལིག་འདུག་རོ། འོན་ཏེ་གི་ད་དུང་ཆར་པ་རྒྱག་དུས་ཡང་དེ་ལས་ཤུགས་ཆེ་ལིག་ལ། འོན་ཏེ་དངོས་གནས་ཏག་ཏག་ཆ་ཞིག་ང་ཚོ་བསྡད་ས་བརྗོད་ར་སྒང་རང་རེད་རོ། ཡ་ཡ། ང་ཚོ་སྒང་ལ་བསྡད་སྙིང་རྗེ་ལེ་ད་བསྡད། བཟོ་དེ་ཚོ་ག་འདྲ། ཡ་ད་བསྡད། काट डालूंगा। काट डालूंगा। ད་གློག་སྤར་དགོས་མ་ར། གློག་མ་བཏང་འགྲིག་རེད། ཨོ་ཤ་མ་ཟ། ཤ་ཙམ་མེད་ཆོག་འདུག་ག་ལེ། ལག་པ་འདི་བྱས་ཟེར། སྨད་ཀྱི་ཞིམ་པོ་དང་རྒྱས་ཀྱི་ཞིམ་པོ་བྲོ་བ་ག་བ་ཞིམ་པོ་ཡོད། ཞིམ་པོ་ཡོད་ཡི་ཆེ་ཡོད་ཡི། སྨད་ཀྱི་ར། སྨད་ཀྱི་བྲོ་བ་ཞིམ་པོ་ཆགས་ཡོད་ད། དེ་རྒྱས་ཀྱི་བྲོ་བ་ཡག་པོ་ཡོད་མ་རེད། ཧ་ནི་ཀ་ར། རྒྱས་ཀྱི་བྲོ་བ་ཡོད་མ་རེད། ཡེས། ད་དེ་ང་ཚོ་དེ་ཆ་ཟུ་བར་བི་ཁིའུ་ཡ་ཚིག་ཚར་ས་ཨ་མ་ཆོས་ས་ཟུ་ར་དཔེ་ཡག་པོ་ཡོད། ཆར་པ་ཨ་འདི་ཆར་པ་རྒྱག་དུས་ཤེས་ཁྱོད་རང་ཚོ་གཟིགས་ཡོད་མེད་ཧང་མ་ཟུ་ར། འོན་ཏེ་དེ་ངས་རྒྱབ་ཏུ་དེ་རྒྱབ་ཏུ་ཧང་མ་ཟུ་ར། ལུང་པ་ལིང་གེ་ཆ་དུ་ར། ཨ་ནི་ཡར་ཀླུང་གཙང་པོ་དེ་དཔེ་དེ་དུ་ད་ཚང་མ་ངར་དེ་ཞིག་ར། འོན་ཏེ་གི་ད་ང་ཚོ་འདི་གུར་ནང་མ་འཛུལ་ན་ཨ་ནི་དངོས་གནས་ཁོ་ར་ཟ་སར་ད་ཡར་ཀླུང་གཙང་པོ་གི་ཡོད། ད་དེ་པ་ཕ་ཆོས་ཕྱོགས་ལ་ང་ཚོ་ཀྲུའུ་ཀྲེང་གི་དགོན་པ་ཡོད་ར། དེ་རྒྱབ་ལ་ར། ཨ་ནི་ཡ། ཨ་ཟིག་ཟིག་ཞིག་ད་ང་ཚོ་ཁ་ལག་ཟ་འགྲོ་ཡོད། ད་ང་ཚོ་དེ་ཕྱི་ལོགས་ཆར་པ་རྒྱག་ཞིག་ར། ད་ནང་ན་སླེབས་ཏེ། ཕྱི་ལོགས་ཆར་པ་ཨར་སྟེང་མ་དེ་དེ་བ་བུར་ཕྱི་ལོགས་ཆར་པ་དེ་དང་ཆར་པ་འདི་འདྲ་ཤུགས་རྒྱག་དགོས་འདུག་སྟེ། ཀྱེ་སི་པི་ཀར་སི་པི་ཀར། ཝ་ཊར་པུ་རུཕ་མ་རེད། སི་པི་ཀར་ཝ་ཊར་པུ་རུཕ་རེད་དྲན་ཟེར་ད་གོ་ཡ། མོ་བལ་དེ་ནང་ལ་ཡོད་ད། མོ་བལ་གོ། མོ་བལ་དེ་འདུག་དེ་ཅི་འདུག་མོ་བལ་རག་སེ། ཏིས་ཅི་ཟེར་ར་མང་ཐ་ནས་ཡང་ཞེན་པོ་མི་འདུག་ང་ཚོ་ཏིས་ཊ་རའི་བྱེད། དེ་རིང་ཆེན་གཅིག་གཅིག་པུ་ར། ང་ཚོ་མི་བཞི་ཆུ་དུ་ཏག་ཏག་འགྲོ་ར། དེ་ང་ཚོ་ཆུ་འགྲོ་བོ་ནི། ཨ་མ་གི་ཆར་པ་འདི་ཞེ་ན་ཚོ་རྒྱས་ར། ཡོད་ཚ་སོ། ང་ཚོ་གི་དེ་ཝ་ཊར་པུ་རུབ་དེ་ཨོན་བྱེད་ར། སྒང་དེ་ཀ་བར་དེ་བཀབ་ར། ཆར་པ་ཡོད་ད་དེ་འདྲ་ང་ཚོ་འདི་བཞིན་དེ་དེ། སྒོ་གདང་བྱེད་དུས་ཡང་མི་དེ། ཨ་མ་མ་ཆར་པ་སིབ་སིབ་རྒྱབ་ཆ་ཚང་རློན་པ་རློན་རྐྱང་སོང་ད། ཨ་མ་སྐྱིད་པ་ལ་སྐྱིད་པོའི་ལོག་པ་འདུག་དེ་ལ། ད་དེ་ང་ཚོ་འབྲས་ཆེ། འབྲས་ཆེ་ཟ་ཡ་ད། ཁོ་ཅག་གེ་ཅག་གེ་ཟ། ཨ་མ་ཁྲོ་ཅག་ཡ་ཟེར་ད། ཆུ། སྐྱིད་པོ་དང་ཏུ་རི་དང་རེད། ཏུ་རི་དང་། Oh my God. ཁུར་ན། ས་དེ་ག་ལ་དེ་མིག་སྐྲག་ནི། མིག་སྐྲག་ནི་ཝེ། མིག་སྐྲག་ཅེ་སེང་། སྐྱིད་པོ་དང་ཏུ་རི་ཏུ་རི་དང་ལེ། ཏུ་རི་དང་ལེ་ལེ་ཡ། ཆུ་ཆུ་ཏིག་ཟ་དང་ཟ་བ་ཆུ་ལ་དེ་ཞི་དང་ཆུ་ལ་འགྲོ་དེ་ད་ཏུ་ཏིག་ལ། རེད་ཆུ་ཆུ། ཡ་ད་སབ་ཇི་ལོ། སབ་ཇི་ཏིས་ཁོ་ཁོ་མ་ལོ་ད་ད། ཁོ་ནི། ཁོ་ར་དེ་མ་ཡ་འོ་ནི་ཐུ་ལང་དུ་མ་གོ་ཇ་ནག་ཅིག་འཇོ། ཤ་ཅིག་ལོ། ཚང་མ་མིག་སི་ར། དུ་སུ་ར། དེ་ཁ་ལག་ཟ་ཚར་དེ་ཡག་པོ་ཅིག་གཙང་མ་བཟོ་ར། དེ་ག་མ་ནི་ལ་ཡང་ཁ་ལག་དེ་ནི་པོ་འཇལ་ལེགས་ར། ཨ་ནི་ང་ཚོ་མུ་བི་ཅིག་བཏང་བ་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་ལུས་ཅན་རིན་པོ་ཆེ། དྲན་པ་བླ་མེད་སྐྱབས་གནས་དཀོན་མཆོག་གསུམ། སྤྱོད་པ་པོའི་ཡ་རེད། རེད། ས་ར། ང་ལག་པ་ཚང་ག་འདྲ་ཆ་ཞིག་ཞིམ་ཆ་དེ། ཨ་ཡ། མ་ནི་ཁུ་ཤ་ཁོལ་དེ། ང་ས་ར། ཨེ་སེ་བ་ཏ་ན། ཞིམ་རེད། ཡ་ཡ། ཨ་སེང་ཞུ་ཆེ་ར་སྟོན་ར་ཡ། དགོང་དག་ཁ་ང་ཚོ་ཨེག་ཊི་བི་ཊི་ག་རེ་བྱེད་ཚུལ་སྟོན་ར། ད་ལྟ་ཆར་པ་བརྒྱབ། མི་འདུག་ཡ། ཁ་ལག་ཞིམ་པོ་ཟ་ཡ། དཔེ་སྐྱིད་པོ་འདུག་དཀོན་མཆོག་གསུམ་ཁུ་སིམ་ར། ད་དེ་ཁ་ལག་དེ་སྟོང་པ་སྟོང་རྐྱང་ཆ་ཚ་སྟེ། དཔེ་ཞིམ་པོ་བྱུང་ས་དཀོན་མཆོག་གསུམ་ད་རིང་ད། Oh, good morning, guys. ཆར་པ་མུ་མཐུད་རྒྱག་ནས་བསྡད་ཡོད་ད་ཡ། Oh my God. ཨ་མ་ཀེ་ཤི་ཡ། གཉིད་དཔེ་ཚ་ཤོར་སོང་། ཡ་ད་དེ། ཁོ་རང་གཉིས་ད་ལྟ་བསྡད་བསྡད་རེད། ད་ང་ཚོ་དྲན་པ། ད་དེ། ང་དེ་སྐད་ཟེར་བ། ཝའི་ཕ་ད་ར་སྐད་རོ། ད་ཁོ་དེ་ཁུར་ན་དེ་ཞིག་དཀའ་ལས་འཕྲད་སོང་། ཡ་དཔེ་སྐྱིད་པོ་དཔེ་བྱུང་སོང་། ད་དེ་ཤོ་ད་མཚན་མཚན་གང་ཆར་པ་བཏང་རོ། ཁོ་ནང་ལོགས་ཆ་ཚང་རློན་པ་འགྲོ་ཆ་སོང་། ཨ་ནི་ཡུལ་ལྗོངས་སི་ད་དེ་ཡར་ཀླུང་གཙང་པོ་བྱས་ཀོ་ཊག་བྷི་རིཇ་གི་དེ་ཞོགས་པ་ག་ཅིག་ཡུལ་ལྗོངས་འདི་འདྲས་ད། ད་ད་ལྟ་ཆར་པ་སིབ་སིབ་ཆར་པ་སིབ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 ་བཏང་དེ་ཞོ། ཨ་མ་གི་དཔེ་ཤེས་པོ་བྱུང་སོང་། ད་ང་ཚོ་འགྲོ་ས་དེ་ཕར་དེ་ཕར་དེ་ཕར་ཊརན་ལིག་རོ། ཨ་ནི་དེ་ཕྱོགས་ལ་ཨ་མ་ག་འདྲས་དེ་འདུག་ར། ཁྱིམ་ཐོག་ག་འདྲས་འདུག་ར། ཡ་ཡ་དེ་ནས་ངེད་ཀྱི་སྟོན་གོ་ད་ཡ་ད་འཁོར་ཞིག་རོ། ཨ་ནི་ནང་ལོག་འགྲོ་ཡ་བྱེད་པ་རེད། हाँ, बस हो गया अभी। ཚར་ས་འགྲོ་ཡིན་རོ། ད་ཁོ་གཉིས་ཀྱི་དཔེ་སྐྱིད་ཤོར་སོང་། ཨ་ནི་ ཆར་པ་ཏིས་ནང་ལ་འཛུལ་སོང་ཡིན་ནའི་ཧམ། ས་ཆ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཚང་ལ་ཟེར་བའི་བརྙན་ཐུང་དེ་ཆེ། དེ་ཆེ།